ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ཨ་ཕོ་ལུག་རྫི་འཕྲིན་སྟེགས་སྟེང་གི་ལེའུ་དང་པོ། ངའི་པར་མིང་ལ་ཤར་ལུང་དཔལ་ཆེན་ཟེར། དགེ་རྒན་བརྩོན་འགྲུས་རྒྱ་མཚོ་ནི་ང་དང་སྡེ་བ་གཅིག་གི་མི་ཡིན་ལ། ཚོ་བ་གཅིག་གི་མི་ཡང་ཡིན། ཚོ་བ་གཅིག་ཏུ་སྐྱེས་པའི་དགེ་རྒན་འདིས་ང་ལ་ལོ་རིམ་དང་པོ་ནས་ལྔ་བའི་བར་བོད་ཡིག་ཁྲིད་མྱོང་བར་མ་ཟད། སློབ་ཆེན་དུ་ཞུགས་མ་ཐག་ཀྱང་ངའི་འཛིན་བདག་བྱས་མྱོང་། ང་སློབ་ཆེན་མཐར་ཕྱིན་ཏེ་རང་ཞིང་གི་བོད་ཡིག་གསར་འགྱུར་ཁང་དུ་ལས་བགོས་བྱས་མཚམས་ནས། བདག་གིས་ང་ཚོ་ཤར་ལུང་ཚོ་དྲུག་སློབ་ཆུང་འགྲིམས་མྱོང་བའི་སློབ་མ་རྣམས་ཀྱི་སེམས་ནང་དུ། མར་མེའི་ཚེ་འབར་བཞིན་དུས་ནམ་ཡང་གསལ་ལེར་མངོན་པའི་སློབ་གཙོ་གངས་ལྷ་མེ་ཏོག་གཙོ་བྱས། དགེ་རྒན་དག་གི་མཛད་བཟང་ནི་གསར་འགྱུར་རྒྱས་པ་ཞིག་གམ། ཡང་ན་དངོས་བྲིས་རྩོམ་རིག་གི་ལམ་ནས་འབྲི་འདོད་སྐྱེས་བྱུང་། སྒྲུབ་སྙིང་ཆེ་བའི་ལས་ཀ་དེ་འཐུས་ཚང་ཡོང་བར། ངས་སློབ་གཙོ་གངས་ལྷ་མེ་ཏོག་དང་འབྲེལ་ཡོད་ཀྱི་རྒྱུ་ཆ་སྣ་ཚོགས་འཚོལ་བསྡུ་བྱས་ལ། ལྷག་པར་ཡིག་ཐོག་ཏུ་བཀོད་པའི་འཕྲིན་གསར་སོགས་ལ་དང་དོད་བྱས་མྱོང་། དགེ་རྒན་བརྩོན་འགྲུས་རྒྱ་མཚོའི་ངག་སྒྲོས་སུ། སྔོན་ཆད་ང་ཚོའི་ལས་ཁུངས་ཀྱི་གསར་འགོད་པ་འགའ་རེས་སློབ་ཆུང་འདི་དང་། སྒོས་སུ་སློབ་གཙོ་ཁོ་མོའི་མཛད་བཟང་དག་རྒྱ་ཡིག་གི་ལམ་ནས་བྲིས་ཏེ་ཚགས་པར་སྟེང་བཀོད་མྱོང་ཟེར་ཡང་། ཡིད་ཕངས་པ་ཞིག་ནི་བདག་གིས་དེ་རྣམས་ཇི་ཙམ་བཙལ་ཀྱང་ལག་སོན་མ་བྱུང་། དགའ་འོས་པ་ཞིག་ནི་ང་ཕ་ཡུལ་དུ་འཁོར་ཞག་ལ་འགྲོ་ཐེངས་རེ། ཕ་མ་སྤུན་མཆེད་དང་འབྲེལ་བའི་དགེ་རྒན། དེའི་དུས་ཀྱི་རུ་ཁག་སོ་སོའི་རུ་གཙོ། དགའ་རབ་ར་མགོ་ཕ་བུ་སོགས་ལས་གཞན། ཨ་ཅེ་སྒྲོལ་མ་མ་བུ་དག་ལྷག་དོན་ངེད་རུ་ཆེན་གྱི་ཧྲུའུ་ཅི་སངས་རྒྱས་སྐྱབས་བཟའ་མི་ཚང་མའི་སར། སློབ་གཙོ་གངས་ལྷ་མེ་ཏོག་སོགས་ཀྱི་གཏམ་རྒྱུད་སྣ་ཚོགས་གོ་ཡོང་། གཏམ་རྒྱུད་དེ་དག་ཐོ་གཏུག་ས་འགྲོ་མིན་སྣ་ཚོགས་མཆིས་ཀྱང་། ང་ལ་མཚོན་ན་ཡོད་ཚད་ཟིན་བྲིས་སུ་བཀོད་པ་ཡིན། ཟིན་བྲིས་སུ་བཀོད་པའི་གོ་རིམ་ཁྲོད། ངས་རིན་ཐང་ཆེས་ཆེ་བའི་གསར་འགྱུར་གསར་བ་ཞིག་ཐོས་པ་ནི། སློབ་གཙོ་ཁོ་མོར་མཚོན་ན། ཉི་མ་རེ་རེ་ཉིན་ཐོ་འབྲི་བའི་ལུགས་སྲོལ་ཡོད་དེ། ཤར་ལུང་ཚོ་དྲུག་སློབ་ཆུང་དུ་ཡོང་རྗེས་ཀྱི་ལོ་10ར་ཉེ་བའི་རིང་ལ། ཉིན་ཐོ་རིང་ཐུང་ཅི་རིགས་བྲིས་ཡོད་ཟེར། ཉིན་ཐོ་དེ་དག་ད་ནི་ང་དང་ཚོ་བ་གཅིག་པའི་དགེ་རྒན་བརྩོན་འགྲུས་རྒྱ་མཚོས་ཉར་ཚགས་བྱས་ཡོད་ཟེར་ཏེ། འབྲི་དེབ་བརྒྱ་ཕྲག་ལྷག་ལོངས་པར་སྐད། རིན་ཐང་ཆེ་བའི་རྒྱུ་ཆ་དེ་དག་ལག་སོན་ཡོང་ཆེད། ང་ཆེད་དུ་དགེ་རྒན་བཀའ་དྲིན་ཅན་ཁོང་གི་དྲུང་དུ་རེབ་ཐེངས་འགའ་རེ་བཅར་ཏེ། རང་གི་འདོད་འདུན་དེ་དག་སྦ་གསང་མེད་པར་ཞུས་པ་ལ། ཁོང་གིས་གཟབ་ནན་ངང་མེད། ཅེས་ཟེར་ནས་ང་ནི་ཅི་བྱ་གཏོལ་བྲལ་དུ་བཏང་བ་དང་། ཡང་སློབ་གཙོ་གངས་ལྷ་མེ་ཏོག་སོགས་དང་འབྲེལ་ཡོད་ཀྱི་གཏམ་རྒྱུད་འདྲི་བར། སྣང་དོགས་ཅི་ཡང་མེད་པར་མི་ཤེས། ཞེས་བརྗོད་དེ། ང་ནི་འདུག་བཟོད་མི་བདེ་བར་བཏང་བྱུང་། དགེ་རྒན་བརྩོན་འགྲུས་རྒྱ་མཚོ་སྙན་ངག་འབྲི་བར་དགའ་བ་ནང་བཞིན། ང་ཡང་སྒྲུང་གཏམ་འབྲི་རྒྱུར་ཧ་ཅང་དགའ། དགའ་བའི་རྐྱེན་གྱིས་ང་ནི་གཞི་རིམ་ལ་གསར་འགྱུར་འགོད་དུ་འགྲོ་ཐེངས་རེ། སློབ་གཙོ་གངས་ལྷ་མེ་ཏོག་གཙོ་བྱས་དགེ་རྒན་སོ་སོའི་གཏམ་རྒྱུད་འཚོལ་བ་ཇི་བཞིན། རོང་འབྲོག་ཁུལ་གྱི་དུད་ཚང་དང་སྡེ་མི་སྣ་ཚོགས་བཙལ་ནས་ཁོ་ཚོའི་འཚོ་བར་རྒྱུས་ལོན་བྱས་པར་མ་ཟད། དེ་ཚོའི་གཏམ་རྒྱུད་རྒྱབ་ལྗོངས་སུ་བྱས་ནས་སྒྲུང་གཏམ་ཐུང་འབྲིང་ཅི་རིགས་བྲིས་མྱོང་། འཚོ་བ་དངོས་ལ་རྩ་བ་ཚུགས་པའི་རྩོམ་རིག་གི་མེ་ཏོག་ནི་ཀུན་པོའི་མིག་གི་དཔྱིད་དུ་གྱུར་བར་ཡིད་གཉིས་ཞེན་ཐག་ཅི་ཡང་འཛིན་མི་དགོས་ཏེ། ངས་བྲིས་པའི་སྒྲུང་གཏམ་དེ་དག་ལ་རྩོམ་སྒྲིག་པ་དང་ཀློག་པ་པོ་མང་བོས་དགའ་བསུ་ཐོབ་པའི་དུས་མཚུངས་སུ། དཔྱད་འདེམས་པ་དག་གིས་ཀྱང་གདེང་འཇོག་མཐོན་པོ་གནང་བ་བརྒྱུད། ན་ནིང་གི་དབྱར་གཞུང་སྟེ། བྱེ་བྲག་གི་ལོ་ཟླ་བརྗོད་ན། སྤྱི་ལོ་1993ལོའི་ཟླ་7པར། དེ་སྔོན་བྲིས་པའི་སྒྲུང་འབྲིང་། མ་བུའི་བརྩེ་དུང་ཞེས་པ་ལ། རང་ཞིང་གི་རྩོམ་རིག་དུས་དེབ་ཆེ་ཤོས་རྩྭ་ཐང་གི་སྐབས་དང་པོའི་རྩོམ་རིག་བྱ་དགའ་ཐོབ། བྱ་དགའ་ཐོབ་པའི་གནས་ཚུལ་དེ་ཚགས་པར་དང་རླུང་འཕྲིན་བཅས་བརྒྱུད་ནས་གང་སར་ཁྱབ་པར། ངའི་ཆུང་དུས་ཀྱི་ཁ་ཡ་ན་ཟླ་དང་། སློབ་གྲྭ་རིམ་པའི་སློབ་གྲོགས་དང་དགེ་རྒན། ལས་ཁུངས་གཅིག་པའི་ལས་གྲོགས་དང་སྤྱི་ཚོགས་འབྲེལ་བའི་ཁྲོད་ཀྱི་གྲོགས་པོ་མི་ཉུང་བ་ཞིག་གིས་འཕྲིན་ཡིག་བསྐུར་བ་དང་ཁ་པར་གཏོང་བ་བཅས་བྱས་ནས་ རྟེན་འབྲེལ་ཞུས་པར་མ་ཟད། འགའ་རེས་ད་དུང་ང་ཆེད་དུ་བཙལ་ཡོང་ནས་མགྲོན་བསུ་དང་སྙིང་གཏམ་སྣ་ཚོགས་གླེང་། ཟིང་ལོང་དེའི་ཁྲོད་དུ་ང་ལ་མཚོན་ན་རིན་ཐང་གཞལ་དུ་མེད་པའི་ལེགས་སྐྱེས་ཤིག་ཐོབ་པ་ནི། དགེ་རྒན་བརྩོན་འགྲུས་རྒྱ་མཚོས་རང་འགུལ་སྒོས་གོང་མའི་ཉིན་ཐོ་ཡོད་ཚད་ཆད་ལྷག་མེད་པར་ངའི་སར་བསྐྱལ་ཡོང་བ་དེ་ཡིན། ཁོང་ནི་ཕུལ་བྱུང་སློབ་གཙོ་ཡི་དགའ་རྟགས་ཤིག་ཐོབ་པ་ལན་ཆད། འདི་ག་གྲོང་ཁྱེར་དུ་སླེབས་པ་སྟེ། ཉིན་དེ་དག་རིང་དགོང་མ་རེ་རེ་ངེད་ཚང་དུ་ཡོང་ནས། བདག་གི་སྒྲུང་འབྲིང་དེས་ཁོའི་སེམས་པར་གཡོ་སྐྱོམ་ག་འདྲ་ཐེབས་ཚུལ་དང་། ཉིན་ཐོ་འདི་དག་ཇི་ལྟར་བྱུང་བ་ནས་ཉར་ཚགས་གང་ལྟར་བྱས་པ། སློབ་གཙོ་གངས་ལྷ་མེ་ཏོག་རང་སྒེར་ལས་གཞན་ཁོ་གཉིས་དང་། དེ་ལས་གཞན་པའི་བུ་མོ་ཞིག་གི་བར་གྱི་གཏམ་རྒྱུད། ད་དུང་ཤར་ལུང་ཚོ་དྲུག་སློབ་ཆུང་དང་སྒོས་སུ་ཁོ་ཚང་གི་སྐབས་དེའི་གནས་ཚུལ་སོགས། འཛེམ་དོགས་དང་སྦ་གསང་ཅི་ཡང་མེད་པར་བཤད་བྱུང་ལ། བཤད་བཤད་པའི་མཇུག་གི་རེ་བ་ནི། ཁོ་ཚོའི་བར་གྱི་གཏམ་རྒྱུད་དེ་མ་བུའི་བརྩེ་དུང་ལས་ཀྱང་ལྷག་པ་ཞིག་འབྲི་དགོས་ཚུལ་བརྗོད་བྱུང་བ་དེ་རེད། དགེ་རྒན་ཁོང་ཉིད་ཕ་ཡུལ་ལ་ཕེབས་ཤུལ་དུ། ཁོང་གིས་གསུངས་པའི་གཏམ་རྒྱུད་དེ་དག་ནི། ངའི་ཕྲག་སྟེང་ལ་བཀལ་བའི་ཁུར་བོ་ཞིག་དང་འདྲ་བར། རང་གི་ལུས་སེམས་གཉིས་ཀར་ཐེག་པར་དཀའ་བའི་ཁུར་བོ་དེས་མནན་བྱུང་། རྒྱུ་ཤུགས་དེའི་སྐུལ་འདེད་འོག་ཏུ། ང་ལ་ཁོམ་པ་ཅུང་ཙམ་ཡོད་ཚེ། ལྟ་འདོད་ཆེ་བའི་ཉིན་ཐོ་འབྲི་དེབ་འགོ་བཙུགས་མ་དེ་དག་ལ་སེམས་ཞིབ་མོས་བལྟས་པ་ཡིན། ཉིན་ཐོ་ནི་རིང་ཐུང་ཅི་རིགས་དང་དོན་སྙིང་ཆེ་ཆུང་སྣ་ཚོགས་པ་འདུག་སྟེ། མཚམས་མཚམས་སུ་རྣམ་དག་སེམས་ནས་བརྡོལ་བའི་ཡིག་འབྲུ་དེ་དག་གིས་རང་སེམས་དབང་མེད་དུ་འཆོར་བར་བྱས་ཏེ་འགྲོ་འདོད་མི་ཤེས་པར་བཏང་འགྲོ། གང་ལྟར་ཆད་མ་མཐུད་དང་མགྱོགས་མ་དལ་བྱས་ནས་ཟླ་འགའི་དུས་ཡུན་སྤྱད་དེ་ཡོངས་སུ་ཀློག་ཚར་བ་ལ། ལས་གནས་ཕལ་བ་ཞིག་གི་སྟེང་དུ་མི་ཚེ་ཡོད་ཚད་མར་མེའི་ཚེ་འབར་ནང་བཞིན། གཞན་དོན་དུ་ངེས་པའི་སློབ་གཙོ་གངས་ལྷ་མེ་ཏོག་དང་། དགེ་རྒན་སྐོར་ཞིག་གི་སྣང་བརྙན་དེ། སྔར་ལས་ལྷག་པར་ཁོ་བོའི་ཀུན་རྟོག་བཞི་རུ་ལྷང་ངེར་མངོན་དུ་བཅུག། སྤྱིར་སྒྲུང་གཏམ་ནི་རྟོག་བཟོ་ཅི་རིགས་ལ་བརྟེན་ཏེ་འཚོ་བའི་ས་གཞི་ནས་སྒྱུ་རྩལ་གྱི་བང་རིམ་དུ་འཕར་བར་བྱེད་དགོས་པ་ཞིག་ཡིན་ངེས་ཀྱང་། རྩོམ་མཁན་རང་ཉིད་ནི་ཤུལ་གྱི་གཏམ་རྒྱུད་ལས་འབྱུང་བའི་མི་སྣ་གཙོ་བོ་དག་ལ་ད་ནི་ཆ་རྒྱུས་ཡོད་དྲགས་པས། རྟོག་བཟོ་དང་རྟོག་འཆར་གྱིས་རྒོད་པོའི་གཤོག་ཟུང་དེ་ཇི་ལྟར་མཁའ་རླུང་དུ་བསྒྱུར་བར་བྱེད་ཅིང་། དངོས་སུ་བྱུང་བ་དང་བརྒྱུད་པའི་གྲིབ་གཟུགས་ནག་རིས་པ་དེ་དག་ཤེས་དང་མ་ཤེས་པའི་མཚམས་སུ། འཚོ་བའི་ས་གཞིའི་སྟེང་བར་མེད་དུ་འཕེལ་བར་འགྱུར་ངེས་ལ། ལྷག་དོན་འདྲེན་ཤུགས་ཡ་མེད་མངའ་བའི་སློབ་གཙོ་གངས་ལྷ་མེ་ཏོག་གི་སྨྱུག་འོག་ནས་ལུད་པའི་ཉིན་ཐོ་སྐོར་ཞིག་ནི། སྒྲུང་གཏམ་གྱི་སྤྱི་གཞུང་ཀུན་ཏུ་མ་བཅུག་ས་མ་སོང་བར་བརྟེན། ཀློག་མཁན་ཚོ་སྒྲུང་གཏམ་ལ་འཇུག་པའི་གོ་རིམ་ཁྲོད་དུ། ཉིན་ཐོ་དེ་དག་ནི་རྩོམ་གྱི་རྒྱན་ལས་དགགས་སུ་མི་འགྲོ་བའི་རེ་བ་སྙིང་ཁོང་རུས་པའི་གཏིང་ནས་ཞུ་བའོ། དང་བླངས་འབུད་པའི་སྒྲ་མཐོ་ཞིང་དྭངས་ལ་སྙན་འཇེབས་ལྡན་པ་ཞིག་སྒོར་ཐང་སྡེ་བའི་སྨད་འགྲམ་དུ། མངོན་པར་འཕགས་པའི་རི་སྒང་དེའི་གདོང་སྣ་ནས་ཕྱོགས་བཞི་མཚམས་བརྒྱད་ལ་མཆེད་བྱུང་། རླུང་སེར་ཡུའི་རྒྱུ་ཕྱོགས་དང་བསྟུན་ནས་འགྱུར་ཁུག་སྟོང་ལྡན་གྱི་སྒྲ་དེ། སྡེ་ཆེན་པོ་གཡུང་དྲུང་གི་རི་མོ་བྲིས་འདྲ་དེའི་ཞིང་སྣང་མའི་བར་དང་ཤིང་ལྗོན་པའི་རྩེ་སོགས་བརྒྱུད་ནས། དེ་རིང་སྔ་དྲོ་སོས་དལ་བག་ཡངས་སུ་སྡོད་པའི་སྡེ་མི་རྒན་གཞོན་དག་གི་སྙན་ལམ་དུ་གསལ་ལ་མི་གསལ་བའི་ངང་དུ་འཛུལ་ཡོང་། ས་རུ་ཉམས་མྱོང་ཅན་དག་གིས་ཉན་ཚེ། དེ་ནི་ཁ་བྱང་ལག་བྱང་དུ་སོང་ཡོད་པར་མི་སྙམ་ན་ཡང་། ལྗོངས་ནས་ཚད་ངེས་ཅན་ཞིག་ལ་སླེབས་ཟིན་པ་ནི་སེམས་སུ་ཁས་མི་ལེན་རང་ལེན་ཡིན། དང་བླངས་འབུལ་མཁན་གྱི་གཞོན་ནུ་དེ་ནི་སྒོར་ཐང་རུ་ཆེན་གྱི་ཧྲུའུ་ཅི་སངས་རྒྱས་སྐྱབས་ཀྱི་བུ་ཆུང་བ་ཡིན་ཞིང་། མིང་ལ་བརྩོན་འགྲུས་རྒྱ་མཚོ་རུ་འབོད། ད་ལོ་ཕོ་ལོ་6་3་18་ཏག་ཏག་ལ་བུད་འདུག། ད་ལྟ་རི་སྒང་དེའི་གདོང་སྣ་རུ་རང་བྱུང་དུ་སུམ་ཆའི་གཅིག་ལྷག་སའི་གཏིང་ལ་ཟུག་པའི་རྡོ་ཕ་བོང་ཁྲི་འདྲ་བ་ཞིག་གི་སྟེང་སྐྱིལ་མོ་ཀྲུང་དུ་ཙོག་ཅིང་། ཁ་ནུབ་བྱང་ཕྱོགས་སུ་འཁོར་ནས་བག་ལྷོད་པའི་ངང་བྱ་རྒོད་ཀྱི་དང་རི་ལས་བཟོས་པའི་དང་བླངས་ཕྲ་མོ་དེ་འབུད་ཀྱིན་མཆིས། ལུས་སུ་བོད་ལྭ་ཁམ་ནག་རྙིང་བ། འདབ་ཀ་ཁྲིག་ཁྲིས་བརྒྱན་པ་ཞིག་ལ་སྐ་རགས་དམར་སྨུག་མདོག་ཡལ་བ་ཞིག་བཅིངས་ཡོད་ལ། རྐང་མགོར་དམག་ལྷམ་སེར་བོ། སྣ་མགོ་དང་ཕྱོགས་སུ་བུ་ག་བརྡོལ་ནས་རྐང་བའི་ཤ་རྒྱུན་མངོན་པ་ཞིག་གོན་འདུག། ཉིན་ལྟར་སྡེ་བའི་ར་མ་འཚོ་བའི་འགན་ཕྲག་ཏུ་བླངས་ཡོད་པས། དམག་ལྷམ་སེར་བོའི་ངོས་སུ་ས་འདམ་དཀར་གོར་གྱིས་སྦགས་ཤིང་རློན་པར་བཏང་ནས་ཡོད། ཁོའི་མགོ་སྐྲ་འཇལ་ལེར་ཆགས་ཤིང་། ངོ་གདོང་སྨུག་ཐོག་ནག་ལ། ཁ་རིའི་ངོ་ཚིགས་ཞིབ་མོ་ཞིག་ཡོད་པར་བརྟེན། གཞོན་ནུ་ལྟ་བས་ཆོག་མི་ཤེས་པ་ཞིག་ཏུ་སྣང་། ལྷག་པར་ནག་ཅིང་སྣུམ་པའི་སྨིན་མ་ཟུང་གི་འོག་ཏུ་མངོན་པའི་ དཀར་ནག་གི་དབྱེ་གསལ་བའི་ཁྲ་ཆུང་མིག་ཟུང་ནི་ཧ་ཅང་དྭངས་བ་ལ། མི་སེམས་སུ་དབང་མེད་དུ་ཅི་འདྲའི་གཞོན་ནུ་བློ་རིག་བཀྲ་བ་ཞིག་འདུག་ཨང་སྙམ་པའི་སྣང་བ་སྦྱིན་ཡོང་། ཁོས་དང་བླངས་འབུད་པའི་ཚེ་ན། འགྲམ་ཤ་སྲ་མོ་དེ་ལན་རེ་སྦོས་ཤིང་ལན་རེ་སྐོར་རུ་ལྷུང་བ་དང་། ཡང་ལག་པ་ཟུང་ལས་དཀྱིལ་གྱི་མཛུབ་མོ་གསུམ་པོ་དང་བླངས་ཀྱི་ངོས་སུ་དོད་ཡོད་པས། བུ་ག་དག་གི་སྟེང་དུ་བར་མཚམས་མེད་པར་ལྡེམ་པར་འགྱུར་བའི་ཚུལ་ནི། ནུབ་ཀྱི་མཁའ་ལ་ཕྱོགས་པའི་ཉི་ཟེར་གྱི་ཀློང་དུ་ཧ་ཅང་མཛེས། མཛེས་སྡུག་གིས་འཁྱོག་པའི་ཉིན་མོ་དེ་ནི་སྤྱི་ལོ་1975ལོའི་སྟོན་མཇུག་གི་དུས་ཤིག་ཡིན། ཞོགས་པའི་དུས་ནས་ཆར་བ་སིམ་སིམ་དུ་འབབ་པ་དེ་དྲོས་རྗེས་མཚམས་སུ་གཞི་ནས་ཆད་ལ། ཆར་བ་ཆད་པ་དང་བསྟུན་ནས་ཉི་མ་གཞོན་ནུ་སྤྲིན་པ་ལ་མ་ལུང་གི་གསེབ་ནས་ཕྱིར་བུད་པ་དང་། འོད་ཀྱི་ཟེར་མ་ས་གཞིའི་རྒྱན་དུ་སྤྲས་པས། སྒོར་ཐང་སྡེ་བའི་མི་སྐོར་ཞིག་ཕྱི་དྲོའི་དུས་སུ་རིམ་བཞིན་སྒོར་བུད་དེ། གཞུང་གི་གཡུས་ཁའི་ནང་འདུས་བྱུང་ལ། དེ་ལས་གསར་བུ་འགའ་ཚེར་མའི་སྟེང་དུ་འགོས་ཏེ། གྲོ་ཤོག་རློན་པ་རྣམས་ཐང་ལ་འཕངས་ནས་སྐེམ་པར་བྱེད། ཕྱི་དྲོ་དེར་བརྩོན་འགྲུས་རྒྱ་མཚོས་རྟ་ཕྱོགས་ཤིག་གིས་མི་དེ་དག་མཐོང་བས། དང་བླངས་འབུད་མཚམས་བཞག་པ་དང་། རྡོ་ཕ་བོང་ལས་བབས་ནས་དང་བླངས་སྐ་རགས་ཀྱི་བར་དུ་གསེབ་པ་དང་འབྲེལ། སྐེད་ཀྱི་འུར་ཆ་བླངས་ཏེ་རི་སྒང་གི་ཀླད་དུ་འགོས། གནས་དེ་གར་སྒོར་ཐང་སྡེ་བའི་ཁོར་ཡུག་ཧྲིལ་བོ་ནི་ལག་མཐིལ་དུ་སྐྱུ་རུ་ར་བླངས་པ་བཞིན་གསལ་བོར་མཐོང་ཐུབ་སྟེ། སྡེ་བ་དེ་ནི་སྔོན་ཆད་རང་གིས་མཐོང་བ་ནང་བཞིན་འགྱུར་བ་ཆེར་མི་འདུག། མཐོ་རྒྱུ་མེད་ལ་ཆེ་རྒྱུའང་མེད་པའི་དཔྱིད་ཀ་སྐྱ་བོ་རེ་རེ་ས་འདི་གའི་སྟོད་ཀྱི་ཆར་འཚང་འདུག་ལ། གཞིས་ཀའི་ཁོར་ཡུག་དང་རྐ་འགྲམ་ཀུན་ཏུ་མ་མགལ་དང་ལྕང་སྡོང་སོགས་ལྗོན་པའི་ནགས་ཚང་ཚང་དུ་སྐྱེས་ནས་ཡོད། དྲང་རྒྱུ་མེད་ལ་འཁྱོག་རྒྱུའང་མེད་པའི་གཞུང་ལམ་སྐྱ་རེ་བ་དེ་ནི་སྡེ་བའི་བར་གསེང་བརྒྱུད་ནས་སྨད་ཕྱོགས་ཀྱི་རྨ་གཞུང་རྫོང་མཁར་ཆགས་པའི་ཕྱོགས་སུ་དར་སྐུད་བཞིན་འཐེན་འདུག། གཞུང་ལམ་འགྲམ་གྱི་ཕྱོགས་གཉིས་ཀྱི་ཞིང་ས་དེ། དེ་ལ་གྲུ་བཞི་དང་གྲུ་བཞི་ནར་མོ། ཟུར་གསུམ་དང་ཟླུམ་སྐོར་ཕྱེད་མ་ཡི་དབྱིབས་སྣ་ཚོགས་སུ་སྣང་ལ། སྤྱིར་བཏང་དུ་སྟོད་ཕྱོགས་ཅུང་མཐོ་ཞིང་སྨད་ཕྱོགས་ཅུང་དམའ་བས་མཎྜལ་ཕུལ་བའི་ཚུལ་དུ་ཡོད། ད་ལྟ་ཡུལ་མི་དག་གིས་བཙས་མ་ཡོངས་སུ་རྨོས་ཚར་འདུག་པས། སོག་མ་མང་བོ་ནི་ཞིང་ཁུགས་སུ་སྐྱ་ཞིང་ངེར་འདུག་ཅིང་། ནང་མའི་བར་དག་ཏུ་སྔོ་རྩྭ་ཅུང་ཙམ་རིག་རྒྱུ་ཡོད་ཅིང་། ཕལ་ཆེར་ར་ལུག་དང་རྟ་བོང་། བ་ཕྱུགས་སོགས་ཀྱིས་ཟོས་ཚར་ལ་ཉེ་བར་བརྟེན། ད་ནི་ཕྱུགས་རིགས་ཆེ་བ་དེ་དག་ཞིང་སྣང་མའི་བར་དུ་ཡོད་པ་མ་གཏོགས། ཁོས་འཚོ་བཞིན་པའི་ར་མ་དག་ནི་སྡེ་བའི་གཡས་ཕྱོགས་དང་སྨད་ཕྱོགས་ཀྱི་རི་ངོས་སུ་ཟས་ལ་བཀྲམ་འདུག། བརྩོན་འགྲུས་རྒྱ་མཚོ་ར་མ་དག་ཟས་ལ་བཀྲམ་སའི་རི་སྒང་དེའི་མཐོ་སར་འགོས་པ་ན། སྡེ་བའི་ལུག་རྫིར་ཡོང་བའི་ཨ་ཅེ་སྒྲོལ་མ་ཡང་དེ་གར་ཐོ་ཡོར་ཞིག་དང་འདྲ་བར་ནག་རོག་གེར་སྐོམ་ཚུགས་སུ་བསྡད་ནས་ཡོད། མོས་ཤུར་མ་ནག་པོ་རས་ལྭ་རྙིང་བ་ཞིག་གོན་འདུག་ཅིང་། སྐེད་པར་སྐ་རགས་དཀར་བོ་ཚུར་གཏུག་ལ་སོང་བ་ཞིག་ཀྱང་ཡོད་པས། ལོ་སར་སྔོན་དུ་མོའི་ཁྱོ་ག་འདས་སོང་བ་དེར་འདུན་ཞུས་ཡོད་པ་རེད། ཉེ་ལོགས་སུ་རས་ཁུག་ཅིག་བཞག་འདུག་ཅིང་། ནང་དུ་དམ་བེ་གཉིས་བཅུག་སྣང་སྟེ། དམ་བེའི་རིང་ཚད་མཐོ་བས་འོ་མ་འདྲ་བའི་གཤེར་ཁུ་རིགས་ཤིག་བླུགས་ཡོད་པ་དེས་སྐེད་པ་ནས་མཐོང་ཐུབ། བརྩོན་འགྲུས་རྒྱ་མཚོས་དེ་འཕྲལ་ངག་འཇམ་པོས། ཨ་ཅེ་སྒྲོལ་མ། ཁྱོད་དེ་རིང་ལུག་རྫི་ཡིན་ནམ། ད་ཅི་བར་ལ་རིག་རྒྱུ་མེད་པས་གང་དུ་སོང་བ་ཡིན། ཞེས་དྲིས། མོས་འདུག་སྟངས་ཇེ་དྲང་ལ་གཏོང་ཙམ་བྱས་རྗེས། དེ་རིང་ཨ་རྒྱ་ཚང་ལ་ལུག་རྫི་འགྲོ་མཁན་མེད་པས་ང་ཡོང་བ་ཡིན། ལུག་རྣམས་ལྷས་ནས་ཕུད་སྔ་བས་ཆུ་བཟང་སྐེའི་སྡེ་འདབས་བར་དུ་ཤོར་འདུག། དེ་ནས་ཁ་ལངས་ཏེ། སོ་རིའི་བར་ལུང་ཕྱོགས་སུ་བརྒྱབ་རྗེས། དེ་ན་ཡོད་པའི་ཨ་ཅེ་ཚང་ལ་གྲོས་རྒྱ་ཐོང་དུ་སོང་། ད་ལོ་མོ་ཚང་སྡེ་བའི་ཟོག་རྫིར་བབས་པས་བཟང་འདུག། དར་བ་ལྷག་མ་ཡོད་པར་བརྟེན་ང་ལ་དམ་བེ་གཉིས་བྱིན་པ་ཡིན། འདི་རེད། ཟེར་ཞོར་དབྱུག་པས་རས་ཁུག་སྟོན་ཙམ་བྱས་རྗེས། འཛེམ་དོགས་འདྲེས་མའི་མིག་གིས་ཁོ་ལ་ལྟ་ཞོར་ལན་རེ་རང་དབང་མེད་པར་ཁ་མུར་མུར་གྱིས་ཅི་ཞིག་ཟློ་བར་བྱེད། ཡུད་ཙམ་འགོར་རྗེས་མོས་ཅི་ཞིག་དྲན་པ་ལྟར། ཨེ། བརྩོན་འགྲུས་རྒྱ་མཚོ། ཁྱོད་ཚོའི་སློབ་གྲྭ་ད་རུང་མ་ཚོགས་སམ། ནམ་ཚོགས་རྒྱུ་རེད། ངེད་ཚང་གི་བུ་མོ་ལྷ་མོ་ཐར་སློབ་ཆུང་མཐར་ཕྱིན་ལ་ཉེ་བས། ད་ཐེངས་ཀྱི་སློབ་སྐབས་ནས་བཟུང་སློབ་གྲྭ་མ་སོང་ན་ཨེ་ཆོག་གམ། ཞེས་དྲིས་བྱུང་། ད་ཕལ་ཆེར་ཚོགས་ལ་ཉེ། ཉི་མ་འགའ་ལས་མེད། སློབ་གཙོ་གསར་བ་ཞིག་ཡོང་རྒྱུ་རེད་ཟེར་བས་སྒྲིག་ལམ་ཇེ་བཙན་ལ་གཏོང་ངེས། ལོ་འདི་དག་གི་ནང་དགེ་རྒན་རྣམས་ཀྱིས་འགྲོ་ཐབས་འདུག་ཐབས་བྱས་པས། སློབ་མ་ཚོས་ཅི་ཡང་ཤེས་ཀྱིན་མི་འདུག། ཨ་ཅེ། བྱིས་པ་སློབ་གྲྭ་བཅུག་ན་བཟང་ལས་ངན་མེད་ཡ། ཡིག་ངོ་རེ་ཆོད་ཚེ་རྗེས་སུ་ཁྱོད་ལ་ཕྱོགས་གང་ཐད་ནས་གོ་ཆོད་འགྲོ། དེ་རེད་དེ་རེད། ཡིན་ན་ལས་ཀ་ལས་མཁན་མེད་པས་ང་དཀའ་ཁག་ཅུང་ཆེ། ཨོ། ད་དེ་ཚོ་གླེང་ནས་ཅི་བྱེད། གོ་ཐོས་ལྟར་ན་ཁྱོད་ཀྱིས་རང་ཚང་གི་ཨ་ཁུའི་གམ་ན་ནམ་རྒྱུན་ཡི་གེ་སྦྱོང་བཞིན་འདུག་ཟེར། ཁྱོད་འདི་ངེད་ཚང་གི་ཨ་ཁུའི་རྣམ་ཤེས་ཡིན་ཟེར། བྱིས་པ་ཡིན་དུས་རང་གིས་ཐེངས་མང་བཤད་སོང་བ་ཅུང་ཙམ་འཆུག་མི་འདུག་ཆུང་དུས་ནས་བག་ཆགས་སད་ཡོད་པ་རེད། རྗེས་སུ་གྲྭ་བ་བྱས་ན་འདི་དམ། ཨ་ཅེ་འདྲི་རྒྱུ་ཞིག་ག་ཁྱོད་ཀྱིས་དགོན་པ་སླར་གསོ་བྱེད་ཐུབ་མིན་ཤེས། སྒྲོལ་མ་བཏོན་ན་ཆོག་མིན་མ་གོའམ། ཨ་ཅེ་སྒྲོལ་མས་ཅི་ཞིག་ཤེས་འདོད་ཀྱི་མིག་གིས་བརྩོན་འགྲུས་རྒྱ་མཚོའི་ངོ་ལ་ཧར་ལྟ་བཞིན་དེ་ལྟར་དྲིས། བརྩོན་འགྲུས་རྒྱ་མཚོས་མགོ་བོ་གཡུག་འགའ་བྱས་རྗེས། དེ་ཚོ་ངས་ཀྱང་གསལ་བོར་མ་གོ། ང་ལ་གྲྭ་བ་བྱེད་འདོད་མེད། ཡིན་ནའང་དགེ་རྒན་བཟང་བོ་རེ་བྱེད་ཨེ་ཐུབ་འདོད་ནས་ཨ་ཁུའི་དྲུང་དུ་བོད་ཡིག་སྦྱོང་བ་ཡིན། དགེ་རྒན་ལི་ཆིང་ཧོ་ཡི་མདུན་དུ་རྒྱ་ཡིག་དང་རྩིས་རིག་ཀྱང་སྦྱོང་བཞིན་ཡོད། ང་ཚོའི་ས་ཆ་འདིར་དགེ་རྒན་བཟང་བོ་དགོས། ང་ཚོ་ལ་ཡི་གེ་ཤེས་མཁན་མང་བོ་དགོས་ཞེས་སྨྲས། ཁྱོད་དགེ་རྒན་བྱས་ནས་ལོ་དུ་འགོར་ཡོད། ལི་ཆིང་ཧོ་ཟེར་བ་ནི་ནམ་རྒྱུན་ལྕགས་རྟ་དེད་ནས་འགྲོ་བའི་རྒྱ་རིགས་དགེ་རྒན་སྐེམ་ཅུང་མིག་ཤེལ་གོན་པ་དེ་རེད། དགེ་རྒན་བྱས་ན་ར་དཀའ་མོ་རེད། ཁོ་ནམ་རྒྱུན་རྔུལ་ཆུ་བཞུར་གྱིན་འདུག་ང་ཚོ་ཞིང་བ་རྣམས་དང་ལས་དབང་འདྲ་བ་ཡིན། ཨ་ཅེ་སྒྲོལ་མས་དེ་སྐད་སྨྲ་བཞིན་ངོ་ལ་སྡུག་གཉེར་ཞིག་བཏོན་སོང་ལ། དེ་ནས་སྔར་བཞིན་རང་དབང་མེད་པར་ཁ་མུར་མུར་གྱིས་ཅི་ཞིག་བསྡུས་བྱུང་། བརྩོན་འགྲུས་རྒྱ་མཚོས་ལན་ཇི་ལྟར་འདེབས་དགོས་པ་མ་ཤེས་པར་ངག་ནས་རེ་རེ་རེ། ཕ་ཡུལ་རྨ་ཤུལ་ཀུང་སིའི་འདབས་འབྲེལ་གྱི་རྒྱ་སྡེ་དེ་ནས་ཡིན་པའི་དགེ་རྒན་ཁོ་རེད། ཁོ་ནི་སྡུག་འདག་ཐུབ་མཁན་ཞིག་ཡིན། ང་ཚོས་སློབ་སྦྱོང་བྱས་ན་འགྲིག་ང་ནི་དམངས་སྒྲུབ་དགེ་རྒན་བྱས་ནས་ལོ་2་མ་གཏོགས་འགོར་མེད། དགེ་རྒན་གྱི་ལས་ཀར་མི་དགའ་རྒྱུ་མེད་གི། ཞེས་བརྗོད་བྱུང་ལ། ཡང་ཨ་ཅེས་མུ་མཐུད་དུ་ཁ་མུར་མུར་གྱིས་ཅི་ཞིག་ཟློ་བར་ཡིད་འཇོག་བྱུང་བས། ཨ་ཅེ། ཁྱེད་ཀྱིས་ནམ་རྒྱུན་ཅི་ཞིག་འདོན་བཞིན་ཡོད་དམ། མཚམས་མེད་དུ་འདི་ལྟར་བཏོན་ནས་ཐང་མི་ཆད་དམ། ཞེས་དྲིས། ཨ་ཅེ་སྒྲོལ་མས་ཡར་ལྟ་མར་ལྟ་ཞིག་བྱས་རྗེས་སྐད་མགོ་ཇེ་དམའ་རུ་བཏང་ནས། ཁྱོད་ལ་གསང་དགོས་དོན་མི་འདུག་ཁྱོད་ནི་རིགས་ཡག་རྒྱུད་བཟང་བརྩོན་པ་ཅན་ཞིག་རེད་ཅེས་སྡེ་བའི་ཁ་རྒན་གཞོན་ཀུན་གྱིས་བཤད་ཀྱིན་འདུག་དོན་ངོ་མར་ཨ་ཅེས་སྒྲོལ་མ་འདོན་བཞིན་ཡོད། སྒྲོལ་མ་བཏོན་ན་བསམ་དོན་ཡོད་ཚད་འགྲུབ་ངེས་ཞེས་ཨ་ཁུ་དྲིན་ཆེན་པོ་དེས་ང་ལ་སྔོན་ཆད་རྒྱུན་དུ་གསུངས་མྱོང་། དོན་དངོས་སུ་ཡང་དེ་ལྟར་ཡིན་པས། ངས་ནམ་རྒྱུན་ཁ་རོག་གེ་བཏོན་པ་ཡིན། གཞུང་ལས་ལ་སོང་ན་མི་མང་བས་འདོན་ས་མི་འགྲོ། དེ་བས་ལུག་རྫིར་སྡེ་བརྒྱུད་ནས་འདོན་བཞིན་ཡོད། ཁྱོད་ཀྱང་རྗེ་བཙུན་སྒྲོལ་མའི་སྐྱབས་འོག་ནས་མི་འདོར་བར་ཤོག་ཁྱོད་ཀྱི་བསམ་དོན་མཐའ་དག་མྱུར་འགྲུབ་ཡོང་བར་སྨོན། ཞེས་སྨྲ་ཞོར་དབྱུག་པ་བྲང་ཁར་གཏད་ཅིང་ལག་ཟུང་ཐོད་པར་སྦྱར་ནས་གསོལ་འདེབས་ཤིག་ཀྱང་བྱས་སོང་། བརྩོན་འགྲུས་རྒྱ་མཚོའི་སེམས་ནང་སྤྲོ་བ་ཞིག་འཕེལ་བའི་མྱུར་དུ། ཨ་ཅེ། ཁྱོད་ཀྱིས་ད་བར་ང་ལ་གཅེས་སྐྱོང་གང་མང་བྱས་པ་ངའི་ཡིད་ན་ཡོད། དེ་རིང་ཡང་འདི་ལྟར་སྨོན་ལམ་བཏབ་པར་བཀའ་དྲིན་ཆེ། ད་ནི་ངའི་ར་མ་ཚོ་བྲག་ལ་མགོ་རྩིས་འདུག་པས་འགྲོ་རན་སོང་ཟེར་བཞིན་མོ་དང་གྱེས། དེ་འཕྲལ་ཨ་ཅེ་སྒྲོལ་མས་བརྩོན་འགྲུས་རྒྱ་མཚོ། ད་ཅི་དང་བླངས་འབུལ་མཁན་དེ་ཁྱོད་ཡིན་ནམ། ཞེས་དྲིས་ཡོང་། ཁོ་རང་ཁ་ཕྱིར་འཁོར་ནས་འཛུམ་མེད་ཙམ་བྱས་རྗེས་ང་ཡིན། འབུལ་མི་ཤེས་པས་སྦྱོང་བཞིན་ཡོད་ཟེར་བར། མོས། ངོ་མ་ཡག་པོ་འབུལ་ཤེས་འདུག་ཁྱོད་ཀྱི་ཨ་ཕའི་བུ་བ་དང་ཨ་ན་མ་ན་རེད་ཅེས་བཤད་འོང་། སྐད་ཆ་དེ་གོ་བས་ཁོ་ལ་དགོད་རྒྱུ་ཞིག་བུད་ཡོང་སྟེ། ཡོང་དོན་ནི། ཨ་ཅེ་སྒྲོལ་མ་ཡང་རང་གི་ཨ་ཕའི་དང་བླངས་ལ་ཉན་ནས་ནར་སོན་པའི་བུད་མེད་གྲས་ཀྱི་གཅིག་རེའང་སྙམ་སོང་བ་དང་། ཡང་སེམས་སུ། རང་གིས་ད་ལྟ་འབུལ་བཞིན་པའི་དང་བླངས་ལ་ཉན་མཁན་གྱི་ན་ཆུང་བུ་མོ། སྡེ་བ་འདིའི་ནང་ག་ཙམ་ཡོད་དམ་ཡང་སྙམ་བྱུང་། དེ་ལྟར་སྙམ་པས་ཁོ་ལ་རང་ཉིད་གློ་བུར་གསར་རུ་འགྱུར་འདྲའི་སེམས་འགྱུ་ཞིག་ཡོད་ཟིན་ཏེ། རང་ཉིད་རང་གི་ལང་ཚོ་ལ་སྙེམས་པའི་བློ་ཞིག་ཀྱང་དབང་མེད་དུ་སྐྱེས། ཡིན་ནའང་རྐང་མགོའི་དམག་ལམ་སེར་བོའི་སྣ་མགོ་དང་ཕྱོགས་སུ་བུ་ག་རྡོལ་བ་དེ་མཐོང་བས་སེམས་ཀྱང་ཁོང་དུ་ཆུད་ཅིང་། རང་ཉིད་ཀྱི་ཟླ་ཕོགས་ཀྱང་ཅུང་ཙམ་འཕར་རྒྱུ་ཡོད་ན་ཅི་མ་རུང་སྙམ། དངོས་གནས་མི་སེམས་གྲུ་གུ་ཟེར་བ་ནི་བདེན་པར་འདུག་སྟེ། དུས་གཏན་དུ་དགའ་ན་དགའ་ཐོག་གཅིག་དང་། སྡུག་ན་སྡུག་ཐོག་གཅིག་ཏུ་གཡོ་མེད་བརྟན་པོར་གནས་ན་ཅིས་མི་ཆོག་ཀྱང་སྙམ། ཁོས་དེ་ལྟར་སྙམ་བཞིན་ཕར་རི་ཟུར་དུ་བུད་ནས་བལྟས་པ་ན། ར་མ་དག་ནི་ཁོའི་ཞོལ་དུ་རྩྭ་ཟ་བཞིན་ཡར་ལ་ཡོང་སྟེ། བྲག་ཐོ་ཞིག་ཡོད་སར་འགྲོ་བཞིན་པ་མཐོང་བས། ནུབ་རིར་བཞུད་ལ་ཐག་ཚད་གཅིག་གཉིས་ལས་མེད་པའི་ཉི་མ་ལན་གཅིག་བལྟས་པ་དང་། དེ་ནས་འུར་ཆའི་ནང་རྡོ་ནར་མོ་ཕུར་བུའི་དབྱིབས་འདྲ་བ་ཞིག་བཞག་སྟེ་འུར་སྒྲ་དང་བཅས་འཕངས་པར། ར་མ་དག་ནི་མར་ཞོགས་ཏེ། ཁོ་དེ་སྔོན་རྡོར་སའི་ཕ་བོང་དེའི་ཕྱོགས་སུ་ཁ་ལོ་བསྒྱུར། བརྩོན་འགྲུས་རྒྱ་མཚོ་ཁ་ཕྱིར་འཁོར་ནས་ཨ་ཅེ་སྒྲོལ་མ་ཡོད་སར་བལྟས་ཙ་ན། མོ་རང་ཡང་དེར་སྔར་གྱི་སྡོད་གནས་སུ་མེད་པར། རི་སྒང་དེའི་ཕར་རྒྱབ་ཏུ་འགྲོ་བཞིན་འདུག་ཕྲག་ཏུ་ རས་ཁུག་དེ་ཁུར་ཡོད་ཅིང་། དབྱུག་པ་གྱེན་དུ་བཙིར་ནས་འགྲོ་བཞིན་མཆིས།